ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོའི་གི་བརྙན་ཐུང་འདི་ཨ་ནི་ཡུ་ཀེ་རེན་སྒང་ཆགས་ཀྱི་འདུག་ར་བ། དེ་ཡིན་དུས་ཙམ་པ་ཡ་དང་པོ་ངས་རྣམ་པ་ཚོ་ལ་ཡ་ཨ་ནི་ཡུ་ཀེ་རེན་གྱི་ཨ་ནི་ཅིག་གནའ་སྔ་མོའི་གི་ལོ་རྒྱུས་འདྲ་བོ་ཅིག་དེ་འདྲའི་ཐུང་ཐུང་ཅིག་བཤད། དེའི་རྗེས་ལ་ཡ་ཨ་ནི་ཡུ་ཀེ་རེན་དེ་ཨ་ནི་ད་ལྟ་ཡ་སྔ་མ་ཡ་ར་ཤི་ཡ། དེང་སང་ར་ཤི་ཡ་རེད་བ། དེ་གི་སྔོན་ལ་ཡ་སོ་བི་ཡེད་ཡུ་ནི་ཡན་ལ་ནི་ད་ཨུ་རུ་སུ་ཆགས་བསྡད་ཡོད་རེད་བ། ཨུ་རུ་སུ་གི་གོང་ལ་ཡ་ཨ་ནི་ར་ཤི་ཡ་དེ་དེ་དུས་ཨ་ནི་ཅིག་རྒྱལ་རྒྱུད་རེད་བ། ཙར་གྱི་རྒྱལ་པོ་རེད་བ། རྒྱལ་རྒྱུད་ཀྱི་ཨ་ནི་ཟིན་པའི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡུ་ཀེ་རེན་དེ་ཨ་ནི་ཅིག་གནའ་སྔ་མོའི་གི་ལོ་རྒྱུས་ནང་ལ་ཡ་ཨ་ནི་ར་ཤི་ཡ་གི་ཨ་ནི་གནོན་ཤུགས་སླེབས་ཡ་ག་དུས་འགོ་བཙུགས་ཡོད་མེད་རེད་བ། ཨ་ནི་གནོན་ཤུགས་ག་འདྲས་སླེབས་ཡོད་མེད་ཅེས་རེད་བ། དེའི་སྒང་ལ་རྣམ་པ་ཚོ་ལ་ཡ་དེ་ནི་མ་ཅིག་བཤད་རེད་བ། ཕྱིས་སུ་ཡ་ར་ཤི་ཡ་གི་ཨ་ནི་ཅིག་རྒྱལ་རྒྱུད་ད་ལྟ་ཙར་ནི་ཁོ་ལ་སི་ཊུ་ཁོ་རང་ཨ་ནི་བོལ་ཤི་ཝིག་གི་ཨ་ནི་ཅིག་ལེ་ནིན་དང་སི་ཊ་ལིན་དང་ཨ་ནི་ཁོ་ཚོ་གི་ད་དབང་སྒྱུར་བྱས་དང་དེ་འདྲས་ཀྱི་ད་གནས་སྟངས་དེ་འདྲས་ཆགས་རེད་བ། དེ་རྗེས་ལ་ཡ་ཨ་ནི་དམག་ཆེན་གཉིས་པ་བྱུང་། དམག་ཆེན་གཉིས་པ་ཚར་བ་དང་དེ་ནི་གྲང་དམག་རེད་བ། ཀོལ་ཝར་ལ་ནི་ཡང་ཨ་རི་དང་ཨ་ནི་ཨུ་རུ་སུ་གཉིས་བར་ལ་བྱུང་རེད་བ། མཐའ་མ་དེ་ལ་ཡ་ཨ་ནི་2014་ལོ་ལ་ཡ་ཨ་ནི་ཨུ་རུ་སུ་ཡུ་ཀེ་རེན་གྱི་ཁི་རི་མེ་ཡ་ཡོད་རེད་བ། མེ་དབང་སྒྱུར་བྱས་དང་ད་ནང་བཞིན་2022་ལོ་ལ་ཡ་ཨ་ནི་ར་ཤི་ཡ་གིས་ཨ་ནི་ཡུ་ཀེ་རེན་ཨ་ནི་ཅིག་ག་ཚོད་རེད། ཡུ་ཀེ་རེན་ལ་དམག་རྒྱག་བྱས་ཨ་ནི་ཡུ་ཀེ་རེན་དབང་སྒྱུར་བྱས་ཐབས་ཇུས་བྱས་པ། དེ་འདྲས་ཀྱི་ད་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨུ་རུ་སུ་གིས་ཡུ་ཀེ་རེན་ལ་དམག་རྒྱག་དགོས་རྒྱུ་མཚན་ཡོད་རེད་བ། འདི་ཨ་ནི་གནའ་སྔ་མོ་བྱས་དམག་ཆེན་གཉིས་པ་བྱས་ཨ་ནི་གྲང་དམག་བྱས་དེ་ཚོ་ཚང་མ་ཨ་ནི་ད་ལྟ་གི་ཨ་ནི་ཡུ་ཀེ་རེན་དང་ཨ་ནི་ཨུ་རུ་སུ་གི་ད་ར་ཤི་ཡ་གི་རྙོག་དྲ་ཅིག་ཡོད་རེད་བ། འདི་ལ་ཨ་ནི་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་དེ་རིང་ངེད་ཀྱིས་ཨ་ནི་འདི་སྒང་ལ་ཡ་ཅིག་བཤད་ན་བསམ་སོང་། ད་དང་པོ་དེ་ལ་ཡ་ཨ་ནི་ཡུ་ཀེ་རེན་དང་ར་ཤི་ཡ་གཉིས་ཀྱི་ད་འབྲེལ་བ་འདྲ་བོ་ཅིག་རེད་བ། འདི་ཨ་ནི་གནའ་སྔ་མོའི་གི་ལོ་རྒྱུས་ཐོག་ནས་རྣམ་པ་ཚོ་ལ་ཡ་ཅིག་བཤད་པ་ཡིན་ན། གནའ་སྔ་མོ་ཨ་ནི་དུས་ཚོད་ཅིག་ལ་ཡ་ཨ་ནི་ར་ཤི་ཡ་ན་འདྲ་འདུག་ཡུ་ཀེ་རེན་ན་འདྲ་འདུག་ཨ་ནི་ད་ལྟ་འདི་ཀ་ཛིག་སི་ཐན་བྱས་ད་ནང་བཞིན་ཨེ་ཤི་ཡ་དང་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་དེ་དུས་སོག་པོ་གི་ད་མངའ་འོག་ལ་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ཕྱིས་སུ་ཡ་ཨ་ནི་ཅིག་སོག་པོའི་གི་ཨ་ནི་ད་ལྟ་རྒྱལ་པོ་ཇིང་གིས་ཁཱན་ཡོད་རེད་བ། ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། གྲོངས་ཚར་བའི་རྗེས་ལ་ཁོ་རང་གི་ད་སྟོབས་ཤུགས་དང་ཨ་ནི་རྒྱ་ཆེ་བའི་གི་ཨ་ནི་ཅིག་ད་ཁོ་རང་གི་ད་རྒྱལ་སྲིད་ལབ་ན་འགྲིག་གི་འདུག་རེད་བ། རྒྱལ་ཁམས་ལབ་ན་འགྲིག་གི་འདུག་དེ་ཨ་ནི་ཁོ་རང་ལ་ཡ་ད་བུ་བཞི་འདྲ་བོ་ཅིག་ཡོད་བ། དེ་འདྲའི་འགྲེལ་བཤད་རྒྱག་གི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་དེའི་གི་ཨ་ནི་ཅིག་རྒྱལ་ཁམས་དང་ཨ་ནི་རྒྱལ་སྲིད་ཀྱི་ད་དབང་ཆ་ཅིག་ཡོད་རེད་བ། དེ་ཨ་ནི་དུམ་བུ་བཞི་ལ་ཡ་གྱེས་པ་དེ་འདྲ་ཅིག་ལ་ད་ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་དུམ་བུ་བཞི་འདི་ནང་ལོགས་ནས་ཨ་ནི་ད་ལྟ་དུམ་བུ་གཅིག་འདིའི་མིང་ལ་ཡ་ཨ་ནི་གོལ་ཌེན་ཧོར་ཌི་ལབ་ཀྱི་འདུག་བ། ད་གོལ་ཌེན་ཧོར་ཌི་འདི་ཨ་ནི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ར་ཤི་ཡ་བྱས་ཡུ་ཀེ་རེན་བྱས་ཀ་ཛིག་སི་ཐན་བྱས་ལ་སོགས་པའི་གི་ཡོ་རོབ་དང་ཨེ་ཤི་ཡའི་རྒྱལ་ཁབ་དེ་འདྲ་ཚུད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་མདོར་ན་ཨ་ནི་གནའ་སྔ་མོ་ཡ་ཨ་ནི་ཡུ་ཀེ་རེན་ཡིན་ན་འདྲ་འདུག་ར་ཤི་ཡ་ཡིན་ན་འདྲ་འདུག་གཉིས་ཀ་ཨ་ནི་ད་ལྟ་ཅིག་སོག་པོའི་གི་ཨ་ནི་གོལ་ཌེན་ཧོར་ཌི་ཡོད་རེད་བ། དེ་གི་ཨ་ནི་མངའ་འོག་ལ་ཡོད་པ་དེ་འདྲ་རེད་ཤག་རེད་བ། དེ་ནས་ག་ལེ་ག་ལེ་ཨ་ནི་ཅིག་སོག་པོའི་དབང་སྒྱུར་བྱས་པའི་གི་ད་ཅིག་ས་ཆ་ལབ་ན་འགྲིག་གི་འདུག་ལུང་པ་ལབ་ན་འགྲིག་གི་འདུག་དེའི་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ལྟ་བ་དེ་འདྲ་མ་མཐུན་རེད་བ། ད་ནང་བཞིན་ཨ་ནི་ཅིག་དབང་སྒྱུར་བྱས་པའི་གི་ད་ཅིག་ས་ཆ་ཡིན་ན་འགྲིག་འདུག་རྒྱལ་ཁབ་འདིའི་ནང་ལོགས་ལ་ཡ་ཨ་ནི་གྱེན་ལངས་བྱས་ལ་སོགས་པའི་གི་དེ་འདྲས་བྱས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་སོག་པོའི་གི་ད་དབང་ཐང་དེ་ཉམས་དེ་འདྲས་བྱས་ཀྱི་གནས་སྟངས་དེ་འདྲས་བྱུང་བྱས་མཐའ་མ་དེ་ལ་ཡ་ཨ་ནི་སྤྱི་ལོ་16000་ནང་ལོགས་ལ་ཡ་ཨ་ནི་ཡུ་ཀེ་རེན་འདི་ད་དུམ་བུ་གསུམ་འདྲ་བོ་དེ་འདྲ་ཅིག་ལ་བཅད་འདུག་བ། ད་དུམ་བུ་དང་པོ་དེ་ཨ་ནི་Polish Lithuanian Commonwealth ལབ་ནས་ད་དེ་དུས་ཨ་ནི་འདི་ཨ་ནི་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཡོ་རོབ་ནང་ལོགས་ཀྱི་ད་ཅིག་དབང་ཆ་ཆེ་ཤོས་རེད་བ། ས་ཆ་ཨ་ནི་རྒྱ་ཁྱོན་ཆེ་ཤོས་དེ་འདྲ་གི་ད་ཅིག་ག་ཚོད་རེད། ད་ལུང་པ་ལབ་ན་འགྲིག་གི་འདུག་ས་ཆ་ལབ་ན་འགྲིག་གི་འདུག་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ད་འདི་ནི་དེང་སང་གི་ཨ་ནི་ཅིག་རྒྱལ་ཁབ་པོ་ལན་དང་ཡུ་ཀེ་རེན་དང་བེ་ལ་རུས་དང་ལི་ཐུ་ཨེ་ནི་ཡ་བྱས་ལ་ཏི་ཝ་བྱས་ད་ནང་བཞིན་ཨ་ནི་ནུབ་ཕྱོགས་ཀྱི་ཨ་ནི་ས་ཆ་དེ་འདྲ་ཁ་ཤས་བྱས་འདི་ཚོ་ཚང་མ་མཉམ་རུབ་ཡོད་རྒྱུ་གི་ད་ས་ཆ་དེ་འདྲ་རོ་ཅིག་ཡོད་པ་བྱས་འདི་གི་མིང་ལ་ཡ་ཨ་ནི་Polish Lithuanian Commonwealth ལབ་ནས་དེ་འདྲས་ཅིག་ཆགས་ཀྱི་འདུག་བ། དེ་ནས་ཨ་ནི་ད་ལྟ་དུམ་བུ་གཉིས་པ་ཅིག་ཡོད་རེད་བ། འདི་ཨ་ནི་ད་ལྟ་Crimean Khanate ལབ་ཀྱི་འདུག་བ། ད་Crimean Khanate ལབ་ཡ་དེ་སྤྱིར་བཏང་སོག་པོ་དང་ད་ནང་བཞིན་ཨ་ནི་ཅིག་ཁ་ཆེ་ད་ལྟ་ཨོ་ཊོ་མན་རེད་བ། ཏར་ཁ་འདི་གཉིས་ཀ་གི་ཨ་ནི་རིགས་རྒྱུད་ཡོད་པའི་གི་ད་མི་དེ་འདྲས་ད་ལྟ་ཁི་རི་མེ་ཡ་ལབ་ཡ་གི་ད་ལྟ་ས་ཆ་དེ་དེ་འདུག་བ། ད་ཁི་རི་མེ་ཡ་ལབ་ཡ་དེ་ག་རེ་ལབ་ན་ད་ལྟ་ཨ་ནི་ཡུ་ཀེ་རེན་གྱི་ད་ལྟ་ཁི་རི་མེ་ཡ་གི་གླིང་ཕྲན་ཡོད་རེད་བ། དེ་ལ་ཡ་དེ་གི་འདུག་བ། ད་དེ་ཨ་ནི་ཅིག་ཡུ་ཀེ་རེན་གྱི་ཡིན་པ་བྱས་ཡིན་པ་ཡིན་ན་ལས་2014་ལོ་ལ་ཡ་ཨ་ནི་ར་ཤི་ཡ་གི་ད་ཅིག་ག་ཚོད་བཙན་འཛུལ་བྱས་ཡོད་རེད་བ། ད་དུམ་བུ་གསུམ་པ་ཅིག་ཡོད་རེད་བ། དེ་ཨ་ནི་Ukraine Cossacks ལབ་ཡ་དེ་རེད་འདུག་བ། ད་སྤྱིར་བཏང་ཨ་ནི་མང་པོ་ཅིག་གིས་ཨ་ནི་Ukraine Cossacks ཡོད་རེད་བ། དེ་ཨ་ནི་ད་ཡུ་ཀེ་རེན་གྱི་ད་མིང་ངོ་མ་ཅིག་ཡོད་རེད་བ། འདི་ཡིན་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་རེད་བ། ད་ཁོ་རང་ཚོ་འདྲ་བོ་ཡིན་ན་ཨ་ནི་ད་ལྟ་Crimean Khanate ཡོད་རེད་བ། དེ་ལ་ཡང་དམག་རྒྱག་གི་འདུག་ད་ནང་བཞིན་ཨ་ནི་ད་ལྟ་Polish Lithuanian Commonwealth ཡོད་རེད་བ། དེ་ལ་ཡང་དམག་རྒྱག་གི་འདུག་རེད་བ། ཁོ་རང་ཚོ་གིས་ཨ་ནི་ཡུ་ཀེ་རེན་གྱི་ས་ཆ་འདི་ད་ག་ལབ་དགོས་རེད། སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཡ་ཨ་ནི་སྤྱི་ལོ་1654་ལོ་ལ་ཡ་ཨ་ནི་ཁོ་རང་ཚོ་གིས་ད་ལྟ་དེ་དུས་ཀྱི་ད་ར་ཤི་ཡ་གི་ད་ཙར་ལབ་ན་རྒྱལ་པོ་ཡོད་རེད་བ། དེ་ཨ་ལེག་སི་ཡ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒྱལ་པོ་ཨ་ལེག་སི་ཡ་མཉམ་དུ་ཡ་ཨ་ནི་གྲོས་དེ་འདྲ་བཞག་བྱས་ཨ་ནི་ཡུ་ཀེ་རེན་གྱི་ཁོ་སེག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ཨ་ནི་དཀའ་ངལ་འདྲ་བོ་དེ་འདྲ་འཕྲད་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ལྟ་ ད་ར་ཤི་ཡ་གི་རེད་བ། ཙར་ཨ་ལེག་སི་ཁོ་རང་གིས་ཨ་ནི་ཅིག་ཡུ་ཀེ་རེན་ཁོ་སེག་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་ད་དམ་བཅའ་བཞག་ཡ་དང་། དེ་ལ་ཡ་ཨ་ནི་ཡུ་ཀེ་རེན་ཁོ་སེག་གི་ཨ་ནི་ད་ལྟ་རྒྱལ་པོ་ད་ཙར་ཨ་ལེག་སི་ཡ་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ནུས་པ་མཉམ་སྤུངས་ལབ་ན་འགྲིག་གི་འདུག་རེད་བ། ཨ་ནི་ཅིག་མཉམ་རུབ་ཀྱི་ཨ་ནི་ཅིག་ལས་དོན་སྒྲུབ་པའི་གི་དེ་འདྲས་ཀྱི་ད་ཁོ་རང་གཉིས་བར་ལ་ཡ་ཨ་ནི་གྲོས་ཆོད་བཞག་པ་ད་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ད་དེ་ཨ་ནི་ཅིག་ག་ཚོད་རེད། ད་ཡུ་ཀེ་རེན་དང་ཨ་ནི་ར་ཤི་ཡ་གི་བར་ལ་ཡ་ཨ་ནི་འབྲེལ་བ་ད་ཅིག་དང་པོ་བྱུང་ཡ་ཅིག་རེད་བ། དེ་གནས་སྟངས་དེ་འདྲ་ཅིག་རེད་ཤག་ད་དང་པོ་དུ་བ་ལ་ཡ་ཨ་ནི་ཡུ་ཀེ་རེན་ཁོ་སེག་ཁོ་རང་ཚོ་ལ་ད་ཅིག་སོ་སོའི་གི་ད་ས་ཆ་དེ་ཚོ་སོ་སོའི་གི་ད་སྟངས་འཛིན་བྱེད་ཡ་ད་དབང་སྒྱུར་བྱེད་ཡ་ད་དེ་འདྲས་ཀྱི་ད་རང་དབང་དེ་འདྲས་ཅིག་ཡོད་ས་རེད་རེད་བ། ཡིན་པ་ཡིན་ན་ལ་ག་ལེ་ག་ལེ་ཨ་ནི་ར་ཤི་ཡ་གི་ཨ་ནི་ཅིག་གནོན་ཤུགས་དེ་ཚོ་ཨ་ནི་ཅིག་ཡུ་ཀེ་རེན་ནང་ལོགས་ལ་ད་ཤུགས་ཆེན་པོ་སླེབས་ཡ་ཅིག་རེད་བ། དེ་འདྲས་འགོ་བཙུགས་ཤག་རེད་བ། དེ་མ་ཟད་ཨ་ནི་ཕྱི་ལོ་1097་ལོ་ལ་ཡ་ཨ་ནི་ད་ལྟ་Peter the Great ལབ་ནས་ཨ་ནི་ར་ཤི་ཡ་གི་རྒྱལ་པོ་དེ་འདྲ་བྱུང་འདུག་བ། མི་ཁོ་རང་གིས་ཨ་ནི་ད་ཡུ་ཀེ་རེན་གྱི་ད་རང་སྲིད་རང་སྐྱོང་ཅིག་རེད་བ། དེ་ཨ་ནི་ཅིག་མེད་པ་བཟོས་བྱས་ཨ་ནི་ད་ཡུ་ཀེ་རེན་དེ་ཨ་ནི་ར་ཤི་ཡ་གི་ད་འོག་ལ་ཡ་ཨ་ནི་དབང་སྒྱུར་བྱས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་ད་ར་ཤི་ཡ་གི་ད་རྒྱལ་པོ་རིམ་པས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་ཡུ་ཀེ་རེན་དེ་ཨ་ནི་ར་ཤི་ཡ་གི་མངའ་འོག་ལ་ཨ་ནི་བསྡུ་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ཡུ་ཀེ་རེན་ཨ་ནི་ར་ཤི་ཡ་གི་ད་རྒྱལ་རྒྱུད་འོག་ལ་བསྡད་དུས་ཙམ་པ་ཡ་ད་དཀའ་ངལ་མང་པོ་ཞིག་འཕྲད་ཤག་རེད་བ། དཔེར་ན་བྱས་ན་ཨ་ནི་ཁོ་རང་ཚོ་གི་ཆོས་དང་སྐད་ཡིག་རིག་གཞུང་རེད་བ། དེ་ཚོ་གི་ད་ཅིག་སོ་སོ་གི་ད་ཉམས་ལེན་བྱེད་ཡ་ཡིན་ན་རེད། ཨ་ནི་སློབ་སྦྱོང་བྱེད་ཡ་ད་དེ་འདྲ་གི་རང་དབང་ཅིག་རེད་བ། དེ་ཚང་མ་འཕྲོག་དེ་འདྲ་བྱས་ཤག་རེད་བ། ད་ནང་བཞིན་ཨ་ནི་ར་ཤི་ཡ་གི་ཨ་ནི་ཅིག་ཡུ་ཀེ་རེན་ནང་ལོགས་ལ་ཡ་ཨ་ནི་ར་ཤི་ཡ་ཁོ་རང་གི་སྐད་དང་ད་ནང་བཞིན་ར་ཤི་ཡ་ཁོ་རང་ཚོ་གི་ད་རིག་གཞུང་དང་དེ་ཚོ་ཨ་ནི་ཅིག་མ་ཨ་ནི་ག་ཚོད་རེད། ད་གནོན་ཤུགས་དང་དེ་འདྲ་སྤྲད་བྱས། ད་མདོར་ན་ཨ་ནི་ཅིག་ཡུ་ཀེ་རེན་དེ་ཨ་ནི་ཅིག་ཡིན་པ་ཨ་ནི་རྒྱལ་ཁབ་ལོགས་ཀ་བྱས་རིག་གཞུང་ལོགས་ཀ་དེ་འདྲ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ལས་ཨ་ནི་ཡུ་ཀེ་རེན་དེ་ཨ་ནི་ཅིག་ར་ཤི་ཡན་གྱི་ཨ་ནི་ད་རྒྱལ་ཁབ་ལབ་ན་འགྲིག་མི་དེ་ཚོ་ཨ་ནི་ཅིག་ར་ཤི་ཡན་དུ་བཟོ་ཡ་གི་ད་ཁོ་རང་ཚོ་གི་ད་ཐབས་ཤེས་དེ་འདྲ་མང་པོ་བྱས་ཤག་རེད། དེ་བྱས་བྱས་ཨ་ནི་རིམ་པས་ཀྱིས་ད་ཡུ་ཀེ་རེན་དེ་ཨ་ནི་ར་ཤི་ཡ་གི་ད་མངའ་འོག་ལ་གནས་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ནས་མཐའ་མ་དེ་ལ་ཡ་ཨ་ནི་སྤྱི་ལོ་1917་ལོ་ལ་ཡ་ཨ་ནི་ར་ཤི་ཡ་ནང་ལོགས་ལ་ཡ་ཨ་ནི་ཅིག་ད་བོལ་ཤི་ཝིག་ལབ་ནས་ད་ལྟ་ངས་གོང་དུ་ཞུ་བ་ཞིག་སོང་རེད་བ། ལེ་ནིན་དང་རེད་བ། སི་ཊ་ལིན་དང་ཁོ་རང་ཚོ་གི་ཨ་ནི་ར་ཤི་ཡ་གི་ད་རྒྱལ་པོ་མཐའ་མ་རེད་བ། ཙར་མཐའ་མ་ཅིག་རེད་བ། ད་ལྟ་ནི་ཁོ་ལ་སི་ཊུ་ཁོ་རང་གི་དབང་ཆ་འཕྲོག་བྱས་ཨ་ནི་བོལ་ཤི་ཝིག་གི་ད་ཆབ་སྲིད་ཚོགས་པ་ཡོད་རེད་བ། ཁོ་རང་ཚོ་གི་ད་དབང་ཆ་ཟིན་ཡ་གི་ཐབས་ཤེས་དེ་འདྲ་བྱས་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ར་ཤི་ཡ་དེ་ཨ་ནི་རྒྱལ་པོ་གི་ཨ་ནི་ཅིག་དབང་སྒྱུར་བྱས་བྱས་ལོ་དེ་འདྲ་མང་པོ་རྗེས་ལ་ཡ་ཨ་ནི་མཐའ་མ་དེ་ལ་སྤྱི་ལོ་1917་ལོ་ལ་ཡ་ཨ་ནི་བོལ་ཤི་ཝིག་གི་ཨ་ནི་ཅིག་ཁོ་རང་ཚོ་ལངས་དེ་འདྲ་བྱས་བྱས་ཨ་ནི་རྒྱལ་པོ་གི་ད་དབང་ཆ་ཟིན་ཡ་ཅིག་རེད་བ། དེ་མཇུག་འགྲོ་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཅིག་ག་ཚོད་རེད། དེ་དུས་ཙམ་པ་དཔེར་ན་Red Army་དང་White Army་ཡོད་རེད་བ། ད་White Army་ལབ་དུས་ཙམ་པ་ད་སྔ་མ་གི་ཨ་ནི་རྒྱལ་པོ་གི་དབང་ཆ་ཟིན་པའི་གི་དེ་དུས་ཀྱི་ད་རྒྱལ་པོ་འོག་གི་དམག་མི་ཡོད་རེད་བ། དེ་ལ་ཡ་ད་ཁོང་ཚོ་གི་ད་White Army་ལབ་ཡོད་རེད་བ། ད་ནང་བཞིན་Red Army་དེ་ད་ལྟ་ཨ་ནི་ཅིག་ག་ཚོད་རེད། ད་ལེ་ནིན་དང་སི་ཊ་ལིན་དང་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ར་ཤི་ཡ་དེ་དུས་ཙམ་པ་ཕྱི་ལོགས་ནས་ཅིག་དམག་དེ་འདྲ་ཞིག་རྒྱག་གི་ཡོད་རེད། ནང་ལོགས་ལ་ཡང་ཅིག་ནང་འཁྲུག་དེ་འདྲ་ཤོར་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་ངས་འདི་ཅིག་དྲན་སོང་། ད་ལྟ་ཙར་ནི་ཀོ་ལ་སི་ཊུ་ཡོད་རེད་བ། ཁོ་རང་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཅིག་བོལ་ཤི་ཝིག་གི་ད་མི་དེ་ཚོས་ཀྱིས་ཁོ་རང་དང་ཁོ་རང་གི་བཟའ་ཟླ་དང་ཨ་ནི་བུ་ཕྲུག་བཅས་པ་ཨ་ནི་ཚང་མ་ཨ་ནི་སྡེབ་གསོད་བཏང་ཡོད་རེད་བ། འདི་ག་ལ་ཡ་ཨ་ནི་རྗེས་མ་ངས་བརྙན་ཐུང་ལོགས་ཀ་ཅིག་བཟོ་གི་ཡིན་རེད་བ། དེའི་ནང་ལོགས་ལ་ད་ལྟ་ཁོང་ཚོ་གི་ད་ཡེ་ཤུ་གི་ད་བླ་མ་འདྲ་བོ་ད་ལྟ་རེས་པུ་ཊིན་ལབ་ཡ་ཅིག་ཡོད་རེད་བ། རེས་པུ་ཊིན་ཁོ་རང་གི་ལོ་རྒྱུས་བྱས། ད་ནང་བཞིན་ར་ཤི་ཡ་གི་ཨ་ནི་ད་ལྟ་རྒྱལ་པོ་མཐའ་མ་རེད་བ། ཙར་མཐའ་མ་ཨ་ནི་ནི་ཀོ་ལ་སི་ཊུ་ཡོད་རེད་བ། ཁོ་རང་ཚོ་དང་འབྲེལ་བྱས་ཨ་ནི་ངས་ཀྱི་ཨ་ནི་སློབ་ཚན་དང་ཏིས་ཅིག་ག་ཚོད་རེད། ད་འབྲེལ་བ་འདྲ་བོ་ཆགས་ཡོད་དུས་ཙམ་པ་ཡ་འདི་ག་ལ་རྣམ་པ་ཚོ་ལ་ཡ་རྗེས་མ་ལོགས་ཀ་ཅིག་བཟོ་གི་ཡིན་རེད་བ། ད་མདོར་ན་ཨ་ནི་ད་ག་རེ་ཆགས་ལབ་ན་ཨ་ནི་རྒྱལ་པོ་གི་དབང་ཆ་དེ་ཨ་ནི་བོལ་ཤི་ཝིག་གིས་ཨ་ནི་འཕྲོག་བྱས་རེད་བ། རྒྱལ་ཁབ་ཨ་ནི་ཅིག་དབང་ཆ་གཅིག་ནས་གཅིག་ལ་ཡ་ཨ་ནི་བསྒྱུར་དུས་ཙམ་པ་ཡ་ད་ནང་ལོགས་ལ་ཟང་ངེ་ཟིང་ངེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་དུས་ཨ་ནི་ཡུ་ཀེ་རེན་གྱིས་ཨ་ནི་གོ་སྐབས་དེ་བཙལ་བྱས་ཨ་ནི་སྤྱི་ལོ་1917་ལོ་ལ་ཡ་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ར་ཤི་ཡ་ནས་ཨ་ནི་རང་བཙན་གཙང་མ་ཡིན་པའི་གི་ད་ཁྱབ་བསྒྲགས་འདྲ་བོ་ཁོ་རང་ཚོ་དེ་འདྲ་བཏང་ཤག་རེད་བ། ཡིན་པ་ཡིན་ན་ལས་རྗེས་ལ་ཡ་ཨ་ནི་ད་ར་ཤི་ཡ་དེ་ཨ་ནི་ད་བོལ་ཤི་ཝིག་གི་དབང་སྒྱུར་བྱས་ད་དེ་འདྲའི་འགོ་བཙུགས་དེ་འདྲ་བྱས། ཨ་ནི་མཐའ་མ་དེ་ལ་སྤྱི་ལོ་1922་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་བོལ་ཤི་ཝིག་གིས་ཨ་ནི་ཟིན་པའི་གི་ད་ར་ཤི་ཡ་ཅིག་རེད་བ། དེ་གིས་ཨ་ནི་ཡང་བསྐྱར་ཨ་ནི་ཅིག་ག་ཚོད་རེད། ད་ཡུ་ཀེ་རེན་དེ་ཨ་ནི་ར་ཤི་ཡ་གི་མངའ་འོག་ལ་ཡ་ཅིག་བཙན་གྱིས་ཨ་ནི་ད་བཅུག་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་སྤྱི་ལོ་1922་ལོ་ལ་ཡ་ཨ་ནི་ད་ལྟ་གི་ད་བོལ་ཤི་ཝིག་གིས་ཟིན་པའི་གི་ད་ར་ཤི་ཡ་ཅིག་རེད་བ། དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་མིང་དེ་ཨ་ནི་བསྒྱུར་བྱས་ཨ་ནི་USSR་ལབ་ནས་ད་Soviet Union་ལབ་ནས་ཁོ་རང་ཚོ་གི་ད་བཙུགས་རེད་བ། ད་Soviet Union་འདི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཅིག་སྡེ་ཚན་འདྲ་བོ་དེ་འདྲའི་ ཁོང་ཚོ་གི་ད་བཞི་འདྲ་བོ་དེ་འདྲ་ཅིག་ལ་བཅད་བཞག་རེད་བ། དེ་ཡིན་དུས་ཙམ་པ་ཡ་དང་པོ་དེ་ནང་ལོགས་ལ་ཡ་ཨ་ནི་Russian Soviet Socialist Republic བྱས། ད་ནང་བཞིན་Ukraine Soviet Socialist Republic བྱས། ད་ནང་བཞིན་Belarus བྱས། ད་ནང་བཞིན་ཨ་ནི་Georgia དང་Armenia དང་དེ་འདྲའི་ད་རྒྱལ་ཁབ་དེ་འདྲའི་ཁ་ཤས་ཅིག་ཆགས་བསྡད་ཡོད་རེད་བ། འདི་གང་ཚ་ཨ་ནི་ཅིག་ག་སོག་རེད། ད་ཨུ་རུ་སུ་ལབ་ཀྱི་རེད་བ། Soviet Union, USSR དེ་གི་འོག་ལ་ཡ་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་མང་པོ་ཡོད་པ་བྱས། ད་ཡུཀ་རེན་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ཡ་ར་ཤི་ཡ་གི་ད་རྒྱལ་པོ་དེ་ཚོ་གི་ད་རིམ་པ་བྱས་ནས་ད་དབང་སྒྱུར་བྱས་ནས་བསྡད་རེད་བ། དེ་རྗེས་ལ་ཡ་ཨ་ནི་ད་བོལ་ཤི་ཝིག་བོལ་ཤི་ཝིག་གི་ཨ་ནི་རྒྱལ་པོ་གི་ད་དབང་ཆ་དེ་ཚུར་འཕྲོག་བྱས། ཨ་ནི་Soviet Union, USSR ཆགས་རེད་བ། ཨུ་རུ་སུ་ཆགས་རེད་བ། དེ་ཆགས་པའི་སྐབས་སུ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་ར་ཤི་ཡ་ནས་ཕར་ཨ་ནི་ཅིག་རང་བཙན་འདྲ་བོ་དེ་འདྲ་འདྲ་བོ་གི་ཨ་ནི་ཅིག་གསལ་བསྒྲགས་བཏང་ཡ་འདྲ་བོ་དང་ཨ་ནི་ཐབས་ཤེས་དེ་འདྲ་བྱས་རེད། དེ་ཡིན་པ་ཡིན་ན་ལས་དེ་ལམ་ལྷོང་མ་བྱུང་བ་བྱས། མཐའ་མ་དེ་ལ་ཡ་ཨ་ནི་ར་ཤི་ཡ་གི་མངའ་འོག་ལ་ཡ་མུ་མཐུད་ནས་ཨ་ནི་བསྡད་དགོས་ཡ་གི་ད་གནས་སྟངས་དེ་འདྲ་ཆགས་རེད་བ། དེ་ནས་ཨ་ནི་དམག་ཆེན་གཉིས་པ་བྱུང་ཡོད་རེད། ད་དམག་ཆེན་གཉིས་པའི་སྐབས་སུ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཡུཀ་རེན་དེ་ཨ་ནི་ཅིག་ད་ལྟ་ཨུ་རུ་སུ་ཡོད་རེད་བ། དེ་གི་མངའ་འོག་ལ་ཡོད་པ་དེ་འདྲ་རེད་ཤག་རེད་བ། ད་དམག་ཆེན་གཉིས་པ་དེ་ཨ་ནི་རྣམ་པ་ཚོས་ངེད་ཀྱི་བརྙན་ཐུང་ཅིག་དུས་རྒྱུན་དུ་ལྟ་གི་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོས་ཀྱིས་ངེད་ཀྱི་ད་དམག་ཆེན་གཉིས་པ་གི་སྐོར་ལ་ཡ་ཡང་སེ་ཡང་སེ་ད་རྣམ་པ་ཚོ་ལ་ཡ་འགྲེལ་བཤད་རྒྱག་གི་ཡོད་པ་དེ་རེད་བ། ཡིན་པ་ཡིན་ན་ལས་ད་དེ་རིང་ཡང་བསྐྱར་ཡང་ངེད་ཀྱི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་མཁན་དེ་འདྲ་ཡིན་ན། ཡང་དེ་ཚོ་ལ་ཡ་ཨ་ནི་ཅིག་བཤད་ཡ་གི་ཆེད་དུ་ཡ་ཡང་བསྐྱར་དེ་ནས་མར་ཅིག་ཐུང་ཐུང་ཅིག་དེ་ནས་མར་བཤད་པ་ཡིན་ན། ད་དམག་ཆེན་གཉིས་པ་དེ་ཨ་ནི་ད་ལྟ་Allies དང་Axis ལབ་རེད་བ། ཁོ་རང་གཉིས་བར་ཨ་ནི་དམག་རྒྱག་གི་ཡོད་རེད་བ། ད་Axis ནང་ལོགས་ལ་ཡ་ཨ་ནི་ཇར་མ་ནི་ཧིޓ་ལར་གྱིས་ཨ་ནི་ཅིག་དབང་སྒྱུར་བྱས་པའི་གི་ད་ནཱ་ཛི་ཇར་མ་ནི་རེད་བ། དེ་ཆགས་བསྡད་ཡོད་རེད་བ། དེ་ནས་ཨ་ནི་མུ་སོ་ལི་ནི། མུ་སོ་ལི་ནི་དེ་ཨ་ནི་ཧིޓ་ལར་གྱི་ད་གྲོགས་པོ་རེད་བ། ད་མུ་སོ་ལི་ནི་དེ་ཨི་ཊ་ལི་རེད་བ། ད་ལྟ་ཨི་ཊ་ལི་ཡ་ལབ་ཡོད་བ། དེའི་དབང་སྒྱུར་བྱེད་ཀྱི་ཡོད་བ་བྱས། ཨ་ནང་བཞིན་ཨ་ནི་ད་ལྟ་ཉི་ཧོང་། ད་ལྟ་ཉི་ཧོང་དེ་དེ་དུས་ཙམ་པ་ཨ་ནི་ད་ལྟ་རྒྱལ་པོ་ཧི་རོ་ཧི་ཏོ་ལབ་ཡོད་བ། ཁོ་རང་ཨ་ནི་ཅིག་དབང་སྒྱུར་བྱེད་ཀྱི་ཡོད་བ་དེ་འདྲ་རེད་ཤག་ད་Axis གི་ནང་ལོགས་ལ་དེ་ཚོ་གསུམ་ཡོད་བ་བྱས། རེད་བ། ཁོ་རང་ཚོ་ད་སྡེ་ཚན་གཅིག་བྱས། ཨ་ནི་ད་ལྟ་Allies ཡོད་རེད་བ། Allies ནང་ལོགས་ལ་ཨ་ནི་ད་ལྟ་ཨ་རི་ཡོད་བ་བྱས། ད་ནང་བཞིན་ཨ་ནི་ཨུ་རུ་སུ་ཡོད་བ་བྱས། ཨ་ནི་ད་ནང་བཞིན་དབྱིན་ཇི་ཡོད་བ་བྱས། ད་ནང་བཞིན་French ཡོད་བ་བྱས། ད་ནང་བཞིན་ཨ་ནི་རྒྱལ་ཁབ་དེ་འདྲའི་ཅིག་ཆུང་ཆུང་དེ་འདྲའི་ཁ་ཤས་ཡོད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཨ་རི་འདྲ་བོ་ཆ་བཞག་པ་ན་ཁོ་རང་ཚོ་ད་དང་པོ་ཨ་ནི་དམག་ཆེན་གཉིས་པ་ནང་ཡ་ཨ་ནི་འཛུལ་ཡ་གི་ད་ཅིག་ཁ་ཚོ་རེ་ཅིག་འཆར་གཞི་འདྲ་བོ་དང་བསམ་བློ་དེ་འདྲའི་ཅིག་ཡོད་མ་རེད། དེ་ཡིན་པ་ཡིན་ན་ལས་ཕྱིས་སུ་ཡ་ཨ་ནི་ད་ལྟ་Axis ནང་ལོགས་ཀྱི་ད་ནཱ་ཛི་དང་ཨ་ནི་ད་ལྟ་ཇ་པན་དང་ཨ་ནི་ཨི་ཊ་ལི་ཁོ་རང་ཚོ་སྡེ་ཚན་གཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་སྐབས་དེ་དུས་ཨ་ནི་ཇ་པན་གྱིས་ཨ་ནི་ད་ལྟ་ཨ་རི་གི་ད་Pearl Harbor ལབ་ནས་མུ་ཏིག་གླིང་ཕྲན་ལབ་ཡོད་བ། དེ་ལ་ཡ་ཨ་ནི་གནམ་གྲུ་བརྒྱུད་ནས་ཨ་ནི་འབར་རྫས་འཕངས་དེ་འདྲ་བྱས་བྱས་ཨ་ནི་དམག་གི་གྲུ་གཟིངས་དེ་འདྲ་མང་པོ་གཏོར་སྐྱོན་བྱས་འདྲ་བོ་དང་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་རེད་བ། ཨ་ནི་ད་ཨ་རི་སྤྱི་བཏང་ཨ་ནི་དམག་ནང་ལ་འཛུལ་ཞུགས་བྱས་ཡ་ད་ཅིག་རྐྱེན་འདྲ་བོ་ལབ་ན་རྒྱུ་མཚན་འདྲ་བོ་མང་པོ་ཅིག་ཡོད་རེད། དེ་ཡིན་པ་འདི་ལས་ད་འདི་ཅིག་མུ་ཏིག་གླིང་ཕྲན་ཡང་ན་Pearl Harbor ལ་ཡ་ཨ་ནི་འཇབ་རྒོལ་བྱས་ཡ་ཅིག་རེད་བ། དེ་ཨ་ནི་ཡང་རྒྱུ་མཚན་ད་ནང་ནས་ད་གཙོ་བོ་གཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནང་བཞིན་ཨ་ནི་Soviet Union རེད་བ། ཨུ་རུ་སུ་འདྲ་བོ་ཆ་བཞག་པ་ཡིན་ན་སི་ཊ་ལིན་ཁོ་རང་གིས་ད་དབང་སྒྱུར་བྱས་པའི་དུས་ཚོད་དེ་འདྲ་འདྲ་བོ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་དང་པོ་འདུག་བ་ལ་ཡ་ཧིޓ་ལར་དང་ཨ་ནི་སི་ཊ་ལིན་ཁོ་རང་གཉིས་བར་ལ་ཡ་ཅིག་གྲོས་མོལ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་བ། འཆམ་མཐུན་ཡོང་ཡ་དང་དེ་འདྲས་ཀྱི་ད་སྐད་ཆ་དེ་འདྲས་ཅིག་ཡོད་ས་རེད། ཡིན་པ་ཡིན་ན་ལས་ཧི་ཊ་ལར་གྱི་རྗེས་ནས་ཨ་ནི་ཁོ་རང་གིས་ད་ཨུ་རུ་སུ་ཨ་ནི་ཅིག་དབང་སྒྱུར་བྱེད་ཡ་གི་ཐབས་ཤེས་དེ་འདྲ་བྱས་རེད་བ། དཔེར་ན་བྱས་ན་ཧི་ཊ་ལར་གྱིས་ཨ་ནི་ནཱ་ཛི་གི་ད་ཇར་མན་དམག་དེ་འདྲ་བཏང་བྱས། ཇོ་སེབ་སི་ཊ་ལིན་ཁོ་རང་གི་མིང་ཐོགས་ཡོད་པའི་ས་ཆ་ད་ལྟ་སི་ཊ་ལིན་གྷར་བྱས། ད་ནང་བཞིན་ལེ་ནིན་གྷར། ལེ་ནིན་གྱི་ཨ་ནི་མིང་ཐོགས་ཡོད་པའི་ས་ཆ་རེད་བ། ལེ་ནིན་གྷར་བྱས། སི་ཊ་ལིན་གྷར་བྱས། དེ་ཚོ་ལ་ཡིན་པ་ནི་ཨ་ནི་ཅིག་ཁ་སོ་རེད། ཧི་ཊ་ལར་གྱི་ད་དམག་ར་ཤི་ཡ་ལ་ཨ་ནི་ར་ཤི་ཡ་དབང་སྒྱུར་བྱེད་ག་སླེབས་ཡོད་པ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། ཧི་ཊ་ལར་གྱི་སྤྱི་བཏང་ཨ་ནི་ཁོ་རང་མཐའ་མ་དེ་ལ་ཡ་དམག་ཆེན་གཉིས་པ་ཤོར་དགོས་ཡ་གི་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་པ་ཡིན་ན་ཁོ་རང་གི་ཤར་ཕྱོགས་ལ་ཡ་ཨ་ནི་ཨུ་རུ་སུ་དང་དེ་ཚོ་མཉམ་དུ་ཡ་ཨ་ནི་ཅིག་འཁོན་འཛིང་ནི་ཅིག་དགྲ་དེ་འདྲ་བཟོས། ཨ་ནི་ཕྱོགས་གཞན་པ་རེད་བ། ནུབ་ཕྱོགས་ལ་ཡ་ཨ་ནི་ཅིག་དབྱིན་ཇི་དང་ཨ་རི་དང་དེ་ཚོ་ལ་ཡ་ད་དགྲ་བཟོས་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ཨ་ནི་ཁོ་རང་ལ་ཡ་ད་དམག་རྒྱག་ག་སླེབས་དེ་འདྲ་བྱས་ཡོད་རེད་བ། ད་ནང་བཞིན་ད་དེ་མིན་པ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད་དེ། ད་དེ་ནང་དུ་བཤད་བསྡད་ན་ཨ་ནི་དེ་རིང་གི་བརྙན་ཐུང་ཡང་ཅིག་ཁ་སོ་རེད། ཕྱོགས་གཞན་པ་ཅིག་ལ་འགྲོ་ས་རེད་རེད་བ། དེ་ཡིན་དུས་དེ་ང་རང་མཚམས་བཞག་བྱས། ད་མདོར་ན་དམག་ཆེན་གཉིས་པ་བྱུང་བའི་སྐབས་སུ་ཡིན་པ་ཡིན་ན་ལས་ཨ་ནི་ཡུ་ཀེ་རེན་དེ་ཨ་ནི་ཨུ་རུ་སུ་གི་འོག་ལ་ཡོད་པ་རེད་བ། དེ་འདྲས་ཅིག་རེད་རེད་བ། ད་ནང་བཞིན་ཨ་ནི་ཧི་ཊ་ལར་གྱི་དམག་ཨ་ནི་ཕ་གིའི་ར་ཤི་ཡ་ལ་ཡ་སླེབས་དུས་ཙམ་པ་ཡ་ཨ་ནི་ད་ལྟ་ཡུ་ཀེ་རེན་གྱི་ས་ཆ་དེ་ཨ་ནི་Soviet Union ཨུ་རུ་སུ་ལ་ཡ་གནད་འགག་ཆེ་བའི་གི་ས་ཆ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ནང་བཞིན་དེ་ནཱ་ཛི་གི་ཨ་ནི་དམག་མི་དེ་ཚོ་ཕར་ཡུ་ཀེ་རེན་ནང་ལོགས་ལ་སླེབས་དུས་ཙམ་པ་ཡ་ཡུ་ཀེ་རེན་ནང་ལོགས་ཀྱི་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་དབྱེ་བ་གསུམ་འདྲ་བོ་ཅིག་བྱུང་ཤག་དབྱེ་བ་དང་པོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ཡུ་ཀེ་རེན་གྱི་ཡུ་ཀེ་རེན་དེ་ཨ་ནི་ཅིག་སྔོན་མ་རྒྱལ་པོ་སྐབས་སུ་ཡིན་པ་ཡིན་ན་ལས་རེད། ད་ནང་བཞིན་ད་ལྟ་Soviet Union གྱི་འོག་ལ་ཡིན་པ་ཡིན་ན་ལས་ཡུ་ཀེ་རེན་གྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ལ་ཡ་དམ་དྲག་བྱེད་ཀྱི་ཡོད་དང་། ད་ནང་བཞིན་Soviet Union དེ་ཨ་ནི་སི་ཊ་ལིན་གྱིས་ཟིན་པའི་སྐབས་སུ་ཡ་ཨ་ནི་ཅིག་ཡུ་ཀེ་རེན་ནང་ལོགས་ལ་ཡ་ད་མུ་གེ་རེད་བ། ཁ་ལག་མ་རག་དེ་འདྲ་བྱས་ནས་ད་སྤྱིར་བཏང་དམར་ཤོག་གི་རྒྱ་ནག་ཡིན་ན་རེད། ད་ནང་བཞིན་ ཨུ་རུ་སུ་ཡིན་ན་རེད། དེ་ཚོ་ནང་ལོགས་ལ་ཡ་དམར་ཤོག་གི་ལག་བསྟར་དུས་བསྟར་དུས་ཙམ་པ་ཡ་ཨ་ནི་ཅིག་དེ་ལ་ཡ་ནོར་འཁྲུལ་ཤོར་བྱས་ད་མུ་གེ་མང་པོ་ཐེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་ཡུ་ཀེ་རེན་དེ་ཡིན་པ་ཡིན་ན་ལས་ཨ་ནི་ཨུ་རུ་སུ་གི་མངའ་འོག་ལ་ཡོད་དུས་ཙམ་པ་ཡ་ཡུ་ཀེ་རེན་གྱི་མི་མང་པོ་ཨ་ནི་ཅིག་ལྟོགས་ཤི་ཐེབས་ནས་ཨ་ནི་ཅིག་མུ་གེ་དེ་འདྲ་ཐེབས་བྱས་ཨ་ནི་གྲོངས་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ད་ཡུ་ཀེ་རེན་གྱི་མི་མང་ནང་ལོགས་ལ་ད་དབྱེ་བ་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དབྱེ་བ་དང་པོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་བཏང་སྙོམས་བསྡད་ཡ་ཅིག་ཡོད་རེད་བ། འཇར་མ་ནི་གིས་ཨུ་རུ་སུ་དབང་སྒྱུར་བྱ་གར་སླེབས་ཀྱི་ཡོད་རེད་དེ། ནཱ་ཛི་གི་འཇར་མ་ནི་གི་དམག་ལ་ཡ་རྒྱབ་སྐྱོར་མ་བྱས། ད་ག་ནང་བཞིན་ཨ་ནི་ཨུ་རུ་སུ་གི་ཨ་ནི་ཅིག་དམག་ཡོད་རེད་བ། དེ་ལ་ཡ་རྒྱབ་སྐྱོར་མ་བྱས། ད་ག་རང་བཏང་སྙོམས་བསྡད་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་སྡེ་ཚན་གཉིས་པ་དེ་ག་འདྲ་འདུག་ལབ་པ་ཡིན་ན་ཡུ་ཀེ་རེན་དེ་དེ་དུས་ཨུ་རུ་སུ་གི་མངའ་འོག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཕྱི་ལོགས་ཨ་ནི་ད་ལྟ་ནཱ་ཛི་འཇར་མ་ནི་གི་དམག་ཨ་ནི་ཡུ་ཀེ་རེན་ནང་ལོགས་ལ་སླེབས་དུས་ཙམ་པ་ཡ་ཨ་ནི་ཨུ་རུ་སུ་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱས་བྱས་ཨ་ནི་ནཱ་ཛི་གི་ད་དམག་མི་ཡོད་རེད་བ། དེ་ཚོ་ལ་ཡ་ཕར་ཁ་གཏད་བྱས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ཡིན་ན་ལས་ཨ་ནི་ཡུ་ཀེ་རེན་གྱི་ཡང་མི་མང་པོ་ཅིག་གིས་ཨ་ནི་ག་རེ་བྱེད་འདུག་ལབ་པ་ཡིན་ན་ཨ་ནི་འཇར་མ་ནི་གི་ནཱ་ཛི་གི་དམག་མི་ཡུ་ཀེ་རེན་ནང་ལོགས་ལ་འདུག་སླེབས་དུས་ཙམ་པ་ཡ་དེ་ཨ་ནི་ཅིག་ད་ལོ་དེ་འདྲ་མང་པོ་ཁོ་རང་ཚོ་ད་ར་ཤི་ཡ་གི་ད་མངའ་འོག་ལ་འདུག་སྟེ་ཨ་ནི་ཅིག་དཀའ་ངལ་དང་ཨ་ནི་དེ་འདྲ་མང་པོ་མྱངས་ཡོང་དུས་ཙམ་པ་ད་དེ་གོ་སྐབས་ཅིག་ལ་བརྩིས་བྱས་རེད་བ། གོ་སྐབས་ཅིག་ལ་བརྩིས་བྱས་ཨ་ནི་འཇར་མ་ནི་གི་ད་ནཱ་ཛི་ཡོད་རེད་བ། དེའི་མཉམ་དུ་ཡ་ད་ཁ་མཐུན་ལབ་ན་འགྲིག་གི་འདུག་རེད་བ། དེ་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་བྱས་ཨ་ནི་ད་ཡུ་ཀེ་རེན་དེ་དེ་དུས་ཨ་ནི་ཨུ་རུ་སུ་གི་མངའ་འོག་ལ་རེད་དེ་ཡིན་པ་ནས་ལས་ད་ཨུ་རུ་སུ་ལ་ཡ་ཁ་གཏད་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་འདུག་བྱས་བྱས་ཨ་ནི་ད་མཐའ་མ་དེ་ལ་ཡ་དམག་ཆེན་གཉིས་པ་སྤྱི་ལོ་1945་ལ་ད་མཇུག་སྒྲིལ་རེད་བ། ད་དེ་གི་ཨ་ནི་དམག་ཆེན་གཉིས་པའི་གི་གྲུབ་འབྲས་དེ་རུ་དེ་ག་རེ་འདྲ་བོ་ཆ་བཞག་པ་ལབ་ན་ཨ་ནི་ད་ལྟ་ཨ་རི་དང་ཨ་ནི་ད་ལྟ་ཨུ་རུ་སུ་བྱས་ཨ་ནི་དབྱིན་ཇི་བྱས། ད་ནང་བཞིན་ཧྥ་རན་སི་དང་ཁོ་ཚོ་ཨ་ནི་རྒྱལ་ཁ་ཐོབ་རེད་བ། ཕམ་ཉེས་བྱུང་རེད་བ། དེ་སུ་ལབ་པ་ཡིན་ན་ཨ་ནི་ཨེག་སིས་པ་ཝར་རེད་བ། ཨེག་སིས་ནང་ལོགས་ལ་ཡ་ཨ་ནི་ཧི་ཏི་ལར་བྱས་རེད་བ། ཧི་ཏི་ལར་གྱི་འཇར་མ་ནི་བྱས། ད་ནང་བཞིན་ཨ་ནི་ཨི་ཊ་ལི་གི་མུ་སོ་ལི་ནི་བྱས། ཉི་ཧོང་གི་ད་ལྟ་ཧི་རོ་ཧི་ཏོ་བྱས་རེད་བ། ཁོ་རང་ཚོ་དམག་ཕམ་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། ད་ཧི་ཏི་ལར་རུ་ཆ་བཞག་པ་ན་ཨ་ནི་ཤར་ཕྱོགས་ནས་ཨ་ནི་ཨུ་རུ་སུ་གི་དམག་ཅིག་རྒྱག་གི་ཡོད་པ་བྱས། ཨ་ནི་ནུབ་ཕྱོགས་ནས་ཨ་ནི་ཨ་རི་དང་ཨ་ནི་དབྱིན་ཇི་གི་ད་དམག་རྒྱག་གི་ཡོད་པ་དེ་འདྲས་ཀྱི་བྱས་བྱས་ཨ་ནི་རིམ་པས་རིམ་པས་ཨ་ནི་ཅིག་ཁ་སོ་རེ་དམག་གི་ཐབས་ཇུས་དང་དེ་ཚོ་ནོར་འཁྲུལ་ཤོར་ཡ་འདྲ་བོ་དང་། ད་ནང་བཞིན་ཁོ་རང་གི་དམག་དཔོན་དེ་ཚོ་ལ་ཡ་ཁོ་རང་གི་ཁ་མ་ཉན་ཡ། ད་ནང་བཞིན་གནམ་གཤིས་དང་དེ་འདྲས་ཀྱི་རྐྱེན་པས་ཀྱི་ད་ཅིག་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ནཱ་ཛི་གི་འཇར་མ་ནི་དམག་ཤོར་དེ་འདྲས་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་ཧི་ཏི་ལར་རང་ཤི་རྒྱག་པའི་གི་གནས་སྟངས་དེ་འདྲས་བྱུང་རེད་བ། ད་རང་ཤི་རྒྱག་ཡ་དེ་བ་ལ་ཡང་ཅིག་ཁ་སོ་རེ་ཁ་ཤས་ཀྱིས་ལབ་ན་ཁོ་རང་ཤི་རྒྱག་ཡོད་མ་རེད། ཁ་ཤས་ཀྱིས་ལབ་ན་ཡང་རང་ཤི་རྒྱག་རེད་ལབ་ནས་ད་འདི་ལ་ཡང་ཅིག་གནས་ཚུལ་འདྲ་བོ་དེ་འདྲས་འདྲ་བོ་ཅིག་ཡོད་རེད། འདི་སྒང་ལ་ཡང་ངས་རྗེས་མ་ཡ་བརྙན་ཐུང་ལོགས་ཀ་ཅིག་བཟོ་གི་ཡིན་རེད་བ། རྣམ་པ་ཚོ་ལ་ཡ། ད་ཧི་ཏི་ལར་ཁོ་རང་ཨ་ནི་ཅིག་རང་ཤི་རྒྱག་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཁོ་རང་གི་ཨ་ནི་ད་གྲོགས་པོ་མུ་སོ་ལི་ནི་བེ་ནི་ཏོ་མུ་སོ་ལི་ནི་རེད་བ། ཨི་ཊ་ལི་གི་ཨ་ནི་བེ་ནི་ཏོ་མུ་སོ་ལི་ནི་ཁོ་རང་ཨ་ནི་ཨི་ཊ་ལི་གི་ཨ་ནི་ཅིག་མི་མང་ཡོད་རེད་བ། དེ་ཚོ་ཨ་ནི་ད་ལྟ་ཨེ་ལའི་སི་རེད་བ། ཨ་རི་དང་ཨ་ནི་དབྱིན་ཇི་ད་ཁོང་ཚོ་ཨེ་ལའི་སི་རེད་བ། ཨེ་ལའི་སི་གི་ཨ་ནི་ཅིག་ཁ་སོ་རེ་ཕྱོགས་ལ་ཡ་ཨ་ནི་ཕར་ཁ་མཐུན་བྱས་དང་དེ་ལ་ཡ་ཨ་ནི་ཅིག་ཁ་ཕྱོགས་བསྒྱུར་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་བྱས་མཐའ་མ་དེ་ལ་ཡ་ཨ་ནི་མུ་སོ་ལི་ནི་ཁོ་རང་ཨ་ནི་ཨི་ཊ་ལི་གི་ནང་ལོགས་ཀྱི་ད་ཁོ་རང་གི་དབང་ཆ་ཅིག་ཡོད་རེད་བ། དེ་ཤོར་བའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ཁོ་རང་འཇུ་བཟུང་བྱས་དེ་འདྲ་བྱེད་དུས་དེ་མཐའ་མ་དེ་ལ་ཧི་ཏི་ལར་གྱི་ཨ་ནི་ཅིག་རོགས་པའི་འོག་ལ་ཡ་ཁོ་རང་ཨ་ནི་ཕར་འཇར་མ་ནི་ལ་ཡ་བྲོས་བྱོལ་འགྲོ་ཐུབ་པའི་འདྲ་བོ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ཡིན་ན་ལས་མཐའ་མ་དེ་ལ་ཡ་ཨ་ནི་ཨི་ཊ་ལི་གི་མི་གི་དེ་ཚོ་གིས་ཨ་ནི་ཁོ་རང་འཇུ་བཟུང་བྱས་པ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ཁོ་རང་གི་འཆར་གཞི་དེ་ཁོ་རང་ཕར་སུད་ཙི་ལན་ཡོད་རེད་བ། དེ་ལ་ཡ་ཕར་བྲོས་འགྲོ་ཡ་གི་འཆར་གཞི་དེ་འདྲ་རེད་དོ། ཡིན་པ་ཡིན་ན་ལས་ད་མི་མང་གིས་ཨ་ནི་ཅིག་ཁོ་རང་འཇུ་བཟུང་བྱས་བྱས་ཨ་ནི་ཁོ་རང་དང་ཁོ་རང་གི་བཟའ་ཟླ་བྱས་པ་ཚང་མ་ཨ་ནི་ཅིག་ཕ་ཡར་སི་ཀོ་ཝ་ཌི་ལབ་ཡོད་དོ་བ། འདི་མང་གི་མདུན་ལ་ཡ་མེ་མདའ་རྒྱག་བྱས་ཁོ་རང་སྲོག་ཐོག་བཏང་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ཨེག་སིས་ཀྱིས་ཨ་ནི་ཅིག་ཧི་ཏི་ལར་ཁོ་རང་རང་ཤི་རྒྱག་པ་བྱས། མུ་སོ་ལི་ནི་ཁོ་རང་ཨ་ནི་ཅིག་མི་ཚོགས་མང་པོ་དཀྱིལ་ལ་ཡ་ཨ་ནི་ཅིག་མེ་མདའ་རྒྱག་བྱས་བསད་པ་བྱས། ཨ་ནི་མཐའ་མ་དེ་ད་འཇར་པན་གྱི་ཨ་ནི་རྒྱལ་པོ་ཧི་རོ་ཧི་ཏོ་ཆགས་བསྡད་ཡོད་རེད་བ། འཇར་པན་འདྲ་བོ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་དམག་ཆེན་གཉིས་པའི་སྐབས་སུ་ཨེག་སིས་ཀྱི་ད་ལྟ་ཧི་ཏི་ལར་ཡིན་ན་རེད། ཨ་ནི་འཇར་པན་གྱི་ཧི་རོ་ཧི་ཏོ་ཡིན་ན་རེད། དེ་ཚོ་ཨ་རི་ཡིན་ན་རེད། ཨུ་རུ་སུ་ཡིན་ན་རེད། དེ་ཚོ་གིས་གླགས་མ་འཁེལ་ཡ་གི་གནས་སྟངས་དེ་འདྲ་བྱུང་རེད། དམིགས་བསལ་གྱི་འཇར་པན་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་གིས་ཅིག་ཁ་སོ་རེ་དམག་དེ་འདྲ་བཏང་དེ་འདྲ་བྱེད་དུས་འཇར་པན་གྱིས་ཨ་ནི་ཅིག་ཁ་སོ་རེ་ད་གཟུགས་པོ་གི་ཁྲག་ནང་ལོགས་ལ་ཡ་ད་མགོ་བཏགས་ཞུས་ལབ་རེད་བ། ད་སར་རེན་ཌར་ལབ་རེད་བ། མགོ་བཏགས་ཞུས་ལབ་ཡ་ཅིག་རྩ་བ་ཉིད་ནས་མེད་ཡ། ཐ་ན་ཨ་ནི་ཅིག་སོ་སོ་གི་དགྲ་སོ་སོའི་འགྲམ་ལ་སླེབས་དུས་ཙམ་པ་དགྲ་གི་ལག་པ་ནས་ཤི་བ་ལས་ད་སོ་སོ་ཨ་ནི་ཅིག་རང་སྲོག་བཅད་ན་དེ་ཨ་ནི་སོ་སོ་གི་སྤོབས་པ་དང་དེ་འདྲས་ལ་ཨ་ནི་ཅིག་ཁ་སོ་རེ་རྩིས་བྱས་ཨ་ནི་རང་ཤི་རྒྱག་ཡ་འདྲ་བོ་དང་དེ་འདྲས་ཀྱི་ད་སྤོབས་པ་ཡོད་པ་དེ་འདྲས་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨ་རི་གིས་ཨ་ནི་འཇར་པན་ལ་ཡ་ད་ས་དམག་གནམ་དམག་ཆུ་དམག་དེ་འདྲས་རྒྱག་དེ་ཡིན་པ་ནས་གླགས་རྩ་བ་ཉིད་ནས་འཁེལ་གྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་མཐའ་མ་དེ་ལ་ཨ་ནི་ཧི་རོ་ཤི་མ་དང་ན་ག་ས་ཀི་ལ་ཡ་ཨེ་ཊོམ་བོམ་གཡུགས་བྱས་ཨ་ནི་ཨ་རི་གིས་ཨ་ནི་འཇར་པན་ལ་ཡ་མགོ་བཏགས་མ་ཞུ་བ་ཡིན་ན་མུ་མཐུད་ནས་ནི་ང་ཚོས་ཀྱི་ད་འབར་རྫས་འདི་འདྲ་བ་ཨ་ནི་བེད་སྤྱོད་བཏང་གི་ཡིན་ལབ་ནས་དེ་འདྲས་ཀྱི་འཇིགས་སྣང་སྐུལ་ཡ་དང་དེ་འདྲས་བྱེད་དུས་ཙམ་པ་ཡ་ཡིད་ཀྱི་ཨ་ནི་མ་དེ་ལ་ཡ་ཨ་ནི་འཇར་པན་མགོ་བཏགས་མ་ཞུས་རང་ཞུས་འགྲོ་ཁྱེར་བ། ད་དམག་ཆེན་གཉིས་པ་འདུག་ཚར་བ། འདུག་ཚར་དུས་ཙམ་པ་ཡ་མང་པོ་ཅིག་གི་སེམས་ནང་ལོགས་ལ་ཨོ་ད་ཨེག་སིས་ཀྱི་ད་ལྟ་ཧི་ཏི་ལར་དམིགས་བསལ་གྱི་ཧི་ཏི་ལར་བྱས། ཨ་ནི་མུ་སོ་ལི་ནི་བྱས། ཨ་ནི་ད་ནང་བཞིན་ཧི་རོ་ཧི་ཏོ། ད་ཁོ་རང་ཚོ་ཚང་མ་ག་ཕམ་རེད་བ། དེ་ཚོ་ཨ་ནི་ཏག་ཏག་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཞི་བདེ་ལབ་ན་འགྲིག་གི་འདུག་དེ་འདྲ་འདྲ་བོ་ཅིག་ བསམ་ཡོད་རེད་དེ། ཡིན་པ་ཡིན་ན་ལས་ཨུ་རུ་སུ་དང་ཨ་ནི་ཅིག་ཨ་རི་ཁོ་རང་གཉིས་ཨ་ནི་དམག་ཆེན་གཉིས་པའི་སྐབས་སུ་ཡ་ཨ་ནི་ཅིག་ཕྱོགས་གཅིག་ལ་རེད་དེ། གསང་བ་གི་ཐོག་ནས་ཨ་ནི་སོ་སོའི་ཁེ་ཕན་ཨ་ནི་ཅིག་སྒྲུབ་ཐབས་བྱས་ཆོག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད་རེད་བ། མདོར་ན་ཨ་ནི་དམག་ཆེན་གཉིས་པ་འདུག་ཚར་རེད་དེ། ཡིན་པ་ཡིན་ན་ལས་ཨ་ནི་ཨུ་རུ་སུ་དང་ཨ་ནི་ཨ་རི་དང་ཁོ་རང་གཉིས་བར་ལ་ཡ་ཨ་ནི་གྲང་དམག་ལབ་འདུག་བ། ཀོལ་ཝར་ལབ་རེད་བ། འདི་ཨ་ནི་འགོ་བཙུགས་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་རྣམ་པ་ཚོ་ལ་ཡ་ངས་དེ་རིང་འདི་ད་ག་རང་མཚམས་བཞག་གི་ཡིན་རེད་བ། ད་བརྙན་ཐུང་ཅིག་དུམ་བུ་འདྲ་གཉིས་འདྲ་ཅིག་བཟོས་ན་མ་ཤེས་ཡང་རིང་པོ་ཆགས་འགྲོ་ས་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་མུ་མཐུད་ནས་ཨ་ནི་རྣམ་པ་ཚོ་ལ་ཡ་རྗེས་མའི་ལེ་ཚན་ནང་ལོགས་ལ་བཤད་ཀྱི་ཡིན།